གསོ་བ་རིག་པའི་སྨན་ཁང་ཆེན་པོ་ཞེ་པོ་བརྒྱབ་ཤག 10 ml། གནས་མཆོག་ཝཱ་ར་ཎ་སི། སོང་། ད་ད་ལྟ་ང་ཡོད་ས་དེ་གནས་མཆོག་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རྒྱལ་སྒོ་ཨ་མའི་མདུན་ལ་འདུག་སེ་ཡོད་རེད་པ། རྣམ་པ་ཚོ་ད་ཡི་གེ་མཆོད་རྟེན་གཉིས་ལ་ཡ་མཆོད་མཇལ་དང་ད་ཕྱག་མཆོད་འབུལ་ག་རེ་གནང་ཡོད་ན་ཚང་མ་གྲུབ་ན་ཡང་དེའི་གཡས་གཡོན་ལ་ཟ་ཁང་དེ་འདྲ་རག་ཁག་པོ་ཡོད་པ་ཡིན་ན། སྤྱིར་བཏང་ཟ་ཁང་ཡི་གེ་ལ་ཟ་ཁང་གསུམ་རེ་ཞིག་འདུག་རེད་པ། ཡང་དུ་བ་མཚམས་མཚམས་སྒོ་བརྒྱབ་པ་ལ་སོགས་པ་ཡང་དེ་འདྲ་རུ་མཚམས་མཚམས་འདྲ་ཡོང་གི་འདུག་པ། དེ་འདྲ་ཡོང་དུས་ཙམ་པ་ཡང་ཁྱེད་རང་ཚོ་དེ་མཐོ་རིམ་སློབ་གྲྭ་གི་དེ་འགྲམ་ནས་མར་ཕེབས་བྱས་རེད་པ། ཨ་ནི་ཨོ་ཊོ་དེ་འདྲ་སེར་པོ་ཞིག་འདུག་དེ་ལ་སྒོར་མོ་50་ལེན་གྱི་འདུག་དེ་ནས་མར་ཕེབས་བྱས་དེ་ལ་དེ་འགྲམ་དེ་བོད་པའི་ཟ་ཁང་ཞིག་འདུག་རེད་པ། དེ་ལ་ཡ་ཞལ་ལག་གསོལ་ཀྲུམ་ཡོད་པ་ཞལ་ལག་འདུག་ཨ་ནི་ཞལ་ལག་བཟོ་མཁན་བོད་པ་རང་རེད་ཤག་ཨ་ནི་ཞལ་ལག་ཡག་པོ་འདུག་དེ་ནས་འདུག་སེ་ཡར་ཕེབས་བྱས་ང་ཚོ་མཐོ་རིམ་སློབ་གྲྭའི་གི་ད་ཁོར་ཡུག་ནང་ལོགས་ལ་ཡར་འཛུལ་འགྲོ་བ་ཡིན་ན། འདུག་སེ་ཡར་ཕེབས་བྱས། རྒྱལ་སྒོ་ནང་འཛུལ་ཚར་བའི་རྗེས་ལ། ད་དེ་ཁོང་ཚོའི་ལས་ཁུངས་འདི། དེ་ལས་ཁུངས་འདི་བྱས། འདི་ནས་ཚུར་ལག་པ་གཡས་ཕྱོགས་ཚུར་ཕེབས་པ་ཡིན་ན། སློབ་གྲྭའི་ཀེན་ཊིན་ཟ་ཁང་། རྣམ་པ་ཚོ་དེ་ལ་ཕེབས་པ་ཡིན་ན་ཡང་ཞལ་ལག་མགྱོགས་པོ་རག་གི་འདུག་ཞལ་ལག་ཡག་པོ་འདུག་དེ་ལ་ཡང་བོད་ཟས་ཐ་ལི་ལབ་དགོས་རེད་ད། ང་ཚོ་སྡེར་མ་གཅིག་ནང་ལོགས་ལ་སྣ་ཁ་མང་པོ་ཡོད་རྒྱུ་བྱས། འོ་དེ་འདྲ་དང་ཞལ་ལག་ཞུ་གཏུག་དགོས་ན་ག་རེ་དགོས་ན་ཚང་མ་དེ་ནས་རག་གི་འདུག་ཞེས། འོ་དེ་ཞུ་ཡ་ཡིན། ཁ་སང་ང་ཚོ་གནས་མཇལ་ཞུ་མཁན་ཚོ་ལ་ཡང་ང་ཚོ་བོད་པའི་ཞལ་ལག་དེ་རག་ཁག་པོ་ཡོང་གི་འདུག་འོ་དེ་བྱས་ནས་ཞུ་གི་ཡོད། ད་ང་ཚོ་ད་ལྟ་འདི་མགྲོན་ཁང་འདིའི་ནང་ལོགས་བསྡད་ཡོད་པ། འདི་དངོས་གནས་མངགས་འོག་ཏུ་སོ་སོ་ད་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཡ་སོ་སོ་ངོ་མཁྱེན་པ་དེ་འདྲ་དགེ་རྒན་ཡིན་ན་འདྲ་སློབ་ཕྲུག་ཡིན་ན་འདྲ་དེ་འདྲའི་འབྲེལ་བ་ཡོད་པ་དེ་འདྲ་ཡོད་པ་ན། ཨ་ནི་དངོས་གནས་མངགས་པ་ཡིན་ན་ཨ་ནི་འདི་ནང་ལ་རག་གི་འདུག་ཨ་ནི་ཁོང་ཚོ་མགྲོན་ཁང་འདི་དང་ཡང་ཕ་གི་རྒྱབ་ལོགས་ལ་གཅིག་འདུག་རེད་པ། འོ་དེ་བྱས། ཨ་ནི་དེ་ལ་གཙོ་བོ་འདི་ད་རྣམ་པ་ཚོ་ཡང་གནས་མཇལ་ཕེབས་མཁན་ཚོ་ཡང་ཁ་ཤས་རྒན་གོག་དང་ཡང་དེ་འདྲས་དུ་བ་ཏོག་ཙམ་བཞུགས་གདན་འཇགས་པ་ཡིན་ན་ཡག་པོ་འདུག་གང་ཟེར་ན། མཐོ་རིམ་སློབ་གྲྭའི་ནང་ལོགས་ལ་ད་ལྟ་གསོ་བ་རིག་པའི་ད་ལྟ་བོད་ལུགས་ཀྱི་སྨན་ཁང་ཡག་པོ་ཞིག་འདུག་འདི་ནང་ལོགས་ལ་ཡ། ཨ་ནི་དེ་ནས་རྩ་བལྟ་བ་ཙམ་མ་ཡིན་པ་ཨ་ནི་ག་རེ་ཟེར་དགོས་རེད། ཟངས་བུམ་རྒྱག་ལ་སོགས་པ། སེ་ཀོབ་རྒྱག་ཡ་དང་། གཟུགས་པོ་ཕོ་སྙིང་བཏང་ཡ་དང་། ད་པུས་མོ་ནད་པ་དང་། གྲུམ་བུའི་ནད་པ། གྲང་བ། སྨན་བཅོས་གནང་སྟངས་དེ་འདྲ་འདྲ་མི་འདྲ་འདུག་ཨ་ནི་ངས་ད་ཡང་ཁ་ཤས་ལ་ཕེབས་ན་བསམ་སོང་། ཁ་སང་རིན་པོ་ཆེ་དེ་ཕེབས་བྱས་ཨ་ནི་འདུག་སྨན་བཅོས་གནང་བ་རེད། ཨ་ནི་ཨེམ་ཆི་ལགས་ཁོ་རང་ཚོས་ཙབ་སི་གནང་། ཨ་ནི་ཉི་མ་ག་ཚོད་དེ་བཞུགས་དགོས་མེད་དེ་འདྲ་གསུང་གི་འདུག་ཨ། འོ་འདུག་བཞུགས་བྱས་རིན་པོ་ཆེ་དེ་ནང་ལ་ཡ་སྨན་བཅོས་དེ་ཚོ་འཕྲོད་པོ་བྱུང་སོང་། སྨན་པ་རྩ་བཏང་གནང་མཁན་སྨན་པ་བགྲེས་པ་དེ་འདྲ་མང་པོ་ཡོད་ས་རེད། དེ་ནང་ལོགས་ནས་ད་ལྟ་སྐུ་ཞབས་རག་རྡོ་རིན་པོ་ཆེ། སྐུ་ཞབས་བློ་བཟང་བསྟན་འཛིན་ཞུ་གི་འདུག་ཁོ་རང་ཡིན་ན་མཁས་པ་ཆེན་པོ་ཞེ་པོ་རེད་ཤག་ཁོ་རང་རང་ད་དེ་ལ་ལོ་30་དེ་ཕྱག་ལས་གནང་། ད་སྨན་པ་བྱས་སྨན་སྦྱོར་བརྡར་གནང་མཁན་གཙོ་བོ་གཅིག་ཁོ་རང་ཡིན་ས་རེད། ཁོ་རང་དེ་གསོལ་སྨན་དེ་ཚོ་ཚང་མ་ནད་པ་སུ་སླེབས་པ་ཡིན་ན་ཁོ་རང་འབྲེལ་བ་གནང་ནས་ཁོ་རང་གིས་ཚོ་སྨན་རྩ་དེ་ཚོ་ཁ་ཐུག་གི་ཚོ་སྦྱོར་བརྡར་གནང་བྱས། འོ་དེ་འདྲ་བཟོས་གནང་གི་འདུག་ཞུ་ཡ་ཡིན། འོ་ད་ད་ལྟ་སྨན་ཁང་དེ་དེ་ནས་ཡར་ཕེབས་བྱས། རྒྱལ་སྒོ་ཨ་མ་དེ་ནས་ཡར་སྐར་མ་ཧ་ལམ་སྐར་མ་2-3་ཙམ་རེད་ཤག་མང་ཆེ་ལེགས་སྦྱར་སྐད་དང་དབྱིན་ཇི་དང་དེ་འདྲ་ཞིག་སྒོ་བྱང་བོད་ཡིག་ཞེ་དྲག་མི་འདུག་ང་རང་དབྱིན་ཇི་དང་ལེགས་སྦྱར་སྐད་དེ་ཡག་དྲག་ཅིག་ཞེ་དྲག་འགོ་ཚུགས་མི་འདུག་ཞུ་ཡིན་འདུག་ད་མ་འོངས་པ་ལ་ད་ཝཱ་ར་ཎ་སི་ལ་གསོ་བ་རིག་པ་བོད་སྨན་གྱི་སྨན་ཁང་ད་དེ་འདྲ་རུ་ཆགས་ས་རེད་ད། ཨ་མ་ཚོགས་ཁང་ཆེན་པོ་བྱས་ནི་ནད་པ་ཉལ་ས་གི་ཉལ་ཁྲི་དེ་འདྲ་མང་པོ་ཡོད་ས་རེད། ཨ་མ་ད་རྒྱ་ཆེན་པོ་ཞེ་པོ་ཆགས་ས་རེད། ད་དེ་ནས་ཕར་འགྲོ་ནས་ད་ལྟ་རིན་པོ་ཆེ་གི་ད་ལྟ་སྨན་བཅོས་གནང་ས་དེ་འདི་འོག་རེད། ད་ཁོང་རྣམ་ཚོ་སྨན་བཅོས་གྲུབ་ནས་ཡར་ཕེབས་ཀྱི་འདུག་ད་པཱ་ལགས་པའི་ས་སུད་སི་ནས་ཕེབས་ཀྱི་ཡོད་ད་སྨན་བཅོས་གནང་ག་ད་པཱ་ལགས་པའི་ཁ་སང་ལས་པའི་ཐང་འགྲོ་འདུག་ད་ཞོག་ཞིག་བཀྲ་ཤིས་བདེ་ལེགས། རིན་པོ་ཆེ་ཕེབས་འགྲིག་རེད། འདི་རིན་པོ་ཆེ་གནང་རོགས་ཞུས་དང་། ཨོ། ང་ཡང་ད་ངས་གཞན་དག་མཚོ་མོ་ལགས་གནང་རོགས་ཞུས་ཞེས་ང་ཚ། ཨ་ལས་སེ། པཱ་ལགས་ཕེབས་ཚར། པཱ་ལགས་ཕེབས་ཚར་ཞིག་བྱས་ཙང་། ང་ཚོ་ཁ་སང་དགོང་དག་མི་ཉུང་ང་ཡོད་གསུངས་ཡིན་པ་འདི་གསུངས་ཞོགས་ཀས་མ་བཅར། དེ་རིང་རྒྱ་གར་ཏིས་འདུག་བ། ཞེ་ནམ་རྒྱུན་དགོང་དག་ཞེ་དྲག་མི་འདུག་དེ་རིང་ཡང་མང་འདུག་ང་ཚོ་ད་ལྟ་དེ་ནང་འབྲེལ་བ་བྱེད་སོང་། ཨ་ནེ་ཊོ་མི་ཟེར་དེ་ལ་རོ་ཊ་གང་སོང་ར། ད་ལྟ་ང་ར་པར་ཅིག་ཀྱང་ད་ལེ་དེ་ཟི་ད་ཤེས་ཀྱི་རེད་བ། ལ་རེད། དེ་ཆུང་ཆུང་ཆུང་ཡིན་ནའི་མི་འདི་ནང་ལ་ཟི་ད་དེ་ཆུང་ཆུང་ཅེ་ཤེས་གང་ཟེར་དེ་ཚོ་བོད་པའི་ནང་ལ་འདི་ཡོད་རེད་བ། མི་ཨིན་ཇི་ང་ཚོ་ཐབས་ཆག་འདྲ་ཤིང་སྐོར་དེ། ལ་ཟེར། ཁོ་བོད་པ་ལ་ཅིག་ག་རེ་ལབ་ན་ག་ལ་ཁ་ཨང་རྒྱལ་རོ། སྔོ་ཚལ་ཕུག་བ་ཡི་ཚོ་ལ་སུ་ད། ཁྲ་སུ་ད་ཅེ་གང་དེ་ཚོ་མི་སྙིང་རྗེ་པོ་འདུག་ཨ་མི་ཡིན། ང་ཅི་ལ་དངོས་གནས་དོ་སྣང་ཆེན་པོ་ཞུ་ང་དོ་སྣང་འདི་མ་བྱུང་ད་དེ་ལ། ང་ཚོ་སྔོན་མ་སྐད་སྒྱུར་མང་པོ་བྱས་རེད་བ། དེ་ཚོ་དཀའ་ལས་འདྲ་ཅིག་ཡོད་ད། ཕ་གི་ད་ཨ་མི་རི་ཀ་ང་བོད་པ་སྨན་བཅོས་དེ་གང་ལ་འགྲོ་གི་ཡོད་བ། དེ་དུས་འགྲོ་མཚམས་མཚམས་ནས་ང་སྐོར་ལ་འགྲོ། སྐོར་ལ་ད་ཚིག་དེ་ཚོ་ཡོད་མ་རེད་བ། རེད་རེད། སྨན་བཅོས་བྱས་དུས་ད་ལྟ་ང་རང་དེ་ཚོའི་དཀའ་ངལ་འཕྲད་ཀྱི་ཡོད་བ། དེ་མཐོང་ད་ས་མ་ཁོ་ར་སྤྲད་ཀྱི་ཕོ་ཊོ། དེ་རེད། ད་ལྟ་ཡོད་མ་རེད། ཚ་ཚ་རེད། ད་ཡིན་ནའི་ད་ལྟའི་ཕོན་སྒང་ལ་ད་བྱེད་ཀྱི་ཡོད་བ། ལེགས་ལེགས། བཀྲ་ཤིས་ཟླ་བ་ལ་ག་རེ། ཧེ་རོབ་ཅིག་ཡིན་ས་རེད་ག། ཅིག་ཡིན་ས་རེད་ཁོང་ཚོ་ག་རེ། ཚ་པོ་ཆགས་ཀྱི་ར། ཨ་ལེ་དེ་རླངས་པ་དེ། མི་སྨན་བླུགས་བཞག་ན། ཨོ་དེ། ཡེས། རླངས་པ། རླངས་དུགས་བྱས། རླངས་དུགས་ཞུ་ཡ་ཡོད་ར། ལགས་སེ། ཅེས་ཞུ། སྐར་མ་10་ཞུ་ན་འགྲིག་ལགས་སེ། ལགས་སེ། རིན་པོ་ཆེ་འོང་ཏིས་སྙིང་པོ་ཏིས་ཐུག་ཆེ། འདི་ཛ་ཏི་ཐུག་པ་རེད། སྤྱིར་བཏང་འདི་ལ་ཧོར་མེ་ཞུ་བ་རེད། འདི་ཧོར་གྱི་མེ་བཙའ་ར་དེ་བཞིན་དེ་བ་ལ་ཞུན་མར་སྤར་བྱས་ནས་སྒང་ལ་སྣུམ་བླུགས། ད་ལྟ་དེ་ཁམ་བུ་སྣུམ་བླུགས་བྱས་ཡ། ཁམ་བུ་སྣུམ་བྱས་འདི་ནང་འདི་ཛ་ཏི་ཐུག་པ་རེད། འདུག་བྱས་ནས་སྐེད་པ་ལ་བདུག་པ་ཡིན་ན་མཁལ་གྲང་དང་། ཁ་སོགས་མཁལ་མ་འཁྱག་བྱེད་ར་འདུག་བྱས་སྙུང་བ་དང་། མཁལ་མའི་གི་དྲོད་ཉམས་པ་འདི་ཚང་མ་ལ་ཕན་གྱི་རེད། མཁལ་མའི་དྲོད་ཉམས་བྱས་སྐབས་རེ་པུས་མོ་དང་དེ་འདྲ་ཟུག་རྒྱག་གནང་གི་འདུག་དེ་ལ་དམིགས་བསལ་གྱི་ཡང་ལྷག་པའི་ད་ལྟ་དམིགས་བསལ་གྱི་བྱམས་བརྩེ་བཏང་ཡས་ཀྱི་ད་སྔོན་འགྲོ་རུ་བྱེད་ར། དེ་བཞིན་ཡག་པོ་བྱས་ནས་མཉེད་བྱས། ཝརམ་ཨབ་ལབ་ཀྱི་འདུག་ཨང་། དེ་བཞིན་མཉེད་པ་ཡིན་ན་ཨ་ནི་ཁོ་བྱམས་བརྩེ་དེ་བཏང་དུས་མགྱོགས་པོ་ནུས་པ་མགྱོགས་པོ་ར་བཟོ་ཡས། གནས་མཆོག་ཝཱ་ར་ཎ་སི། མཐོ་སློབ་ལ་ཆགས་བསྡད་ཡོད་རེད། རྒྱ་གར་ཡོད་རེད། བོད་པ་ཡོད་རེད། ད་ག་བ་ག་ས་ནས་རེད་ཅེས་དང་། མང་ཆེ་བ་རྒྱ་གར་འགྲོ་ཞིག་རེད། ང་70%་འགྲོ་ཞིག་ར། ད་ལྟའི་ཆ་ལ་རྒྱ་གར་རེད། ཨ་ནི་ཕྱི་ལོགས་ཁག་ནས་ཡང་ཕེབས་མཁན་མང་པོ་ཡོད་རེད་ཅེས་དང་། སྨན་བཅོས་བྱ། ཆེད་མངགས་ཡང་སྨན་བཅོས་བྱེད་དུ་དེ་འདྲའི་ཕེབས་མཁན་ཡོད་ར། དེ་འདྲས་ཡང་མང་པོ་འདུག་ཨ་རི་རེད། ཡུ་རོབ་རེད། ཁོ་རང་ཚོ་དེ་མང་ཆེ་འགྲོ་རྗེས་ཁོང་ཚོ་ཕ་གི་ད་ལྟ་སྔས་ནས་གེ་སི་ཧའུ་སི་ཡོད་ར། སློབ་གྲྭ་གི་དེ་མངགས་ནས་གལ་སྲིད་བདུན་ཕྲག་གཅིག་གཉིས་དེ་འདྲའི་བཞུགས་མཁན་ཡོད་རེད། ཡང་ཁ་ཤས་ཡང་སོ་སོ་གི་སྤུན་ཀྱག་དང་དེ་འདྲ་ཡོད་མཁན་དེ་འདྲ་ཡོད་ར། ཡང་ལས་བྱེད་ཡང་འབྲེལ་བ་ཡོད་མཁན་དེ་འདྲ། རྐང་ཁབ་བྱས་ལེ་ལྔ་བྱས་ད་ང་ཚོ་གཞུང་ནང་ནས་ད་ང་ཚོ་ལེ་ལྔ་ལབ་ར། ལེ་ལྔ་བྱས་རྐང་ཁབ་བྱས་ཨ་ནི་གཏར་བྱས་བསྲེག་གི་ཡོད་རེད། ཨ་ནི་སྔོན་འགྲོ་བྱས་སྣུམ་བཅོས་ཤ་སྐྱུག་སྣ་སྨན་བྱམས་བརྩེ་ནི་རུ་ཧ་ཡོད་ར། ད་ནི་རུ་ཧ་ནི་རུ་ཧ་ཅིག་མ་རེད། རྩ་སྦྱོང་བྱེད་དགོས་མ་རེད། དེ་མ་གཏོགས་པའི་མང་ཆེ་འགྲོ་ཞིག་ད་ང་ཚོ་གཏར་རེད། ཨ་ནི་མེ་བཙའ་རྒྱག་ཡ་རེད། ཨ་ནི་བསྲེག་དུགས་ལུམས་བྱུག་པ་ད་ཕྱི་ནས་ཆ་ཚང་འགྲོ་བཞིན་རེད། མང་ཆེ་འགྲོ་བཞིན་ཡོད་རེད་ད། བྱམས་བརྩེ་གཙོ་བོ་ད་ལྟ་རླུང་གི་ནད་གཞི་ཡོད་ར། རླུང་གི་ནད་གཞི་བཙོག་པ་ཡག་པོ་མ་བབས་པ་དང་ད་དེ་ཐུར་སེལ་རླུང་འཁྲུགས་བྱས་ཨ་ནི་བཙོག་པ་དེ་ཚོ་ཡ་ཚུལ་བཞིན་དུ་ཡར་མ་བབས་པ་དེ་འདྲ་གི་དཀའ་ངལ་ཡོད་མཁན་དེ་ཚོ་ལ་དཔེ་ཕན་པོ་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་རླུང་དང་གདོང་དེ་གི་གཉིད་ཡག་པོ་མ་ཁུག་པ་དང་ཨ་ནི་སེམས་འཕྱོ་བདེ་བ་དང་དེ་འདྲ་ཡོང་གི་འདུག་དེ་ཚོ་ལ་ཡང་དམིགས་བསལ་དཔེ་ཕན་པོ་འདུག་དམིགས་བསལ་གྱི་ད་ལྟ་ཆབ་ཆེན་འགག་བསྡད་པ་དེ་ཚོ་ད་ཁ་ཐུག་ཁ་ཐུག་མར་བབས་ཐུབ་ཀྱི་འདུག་འདི་རླངས་ལུམས་རེད། ཨ་ནི་འདི་ནང་ལ་ད་ལྟ་ང་ཚོ་ནམ་རྒྱུན་ཡིན་ན་མང་ཆེ་བདུད་རྩི་ལྔ་ལུམས་དང་དེ་འདྲའི་བླུགས་པ་ར། ད་ངས་ད་རེས་གཙོ་བོ་དེ་རིན་པོ་ཆེ་ཆེད་དུ་དམིགས་བསལ་ཆེད་མངགས་ཛ་ཏི་ཐུག་པ་གི་ད་ལྟ་ནང་གི་སྨན་ཅིག་ཡོད་ར། འདི་བླུགས་ཡིན། སྤྱིར་བཏང་གྲང་ཤུམ་ལ་ཕན་ཡ་དང་རླུང་ཁ་མ་གནོན་ཡ་དང་དེ་ཆེད་དུ་ཡིན། ཨ་ཚོ་འདི་ང་ཉང་ཡར་ཞིག་འདེ། འདི་ག་མ་མཉེས་བྱས། རྒྱགས་པ་ཤར་གི་ཟེར་ད་ཞེད་སྣང་ཡིན་ཟེར་དེ། འོ་དེ་རྡོག་རྡོག་ཞིག་འདུག་ད། དེ་ལྐུགས་པ་འདི་བཙུགས་བྱས་ནས་ནི། ཉ་ཧྲེ་འདི་གང་ད། དེ། ཟུར་ནས་གློག་འཁོར་བཏང་ཡོད་དེ། མྱང་སོང་ད་འདི་གང་བསྡད་ངེས་དེ་ད། སྦྱོང་བརྡར་བྱེད་ག་ཡོང་ར། ལོ་རིམ་ཁོ་ཚོ་ལོ་རེ་རེ་ལ་དུས་སྤུ་གུ་དེ་ཚོ་སྦྱོང་བརྡར་བྱེད་ག་ཡོང་དུས་ཁོ་ཚོ་དེ་སྣ་སྨན་དང་ད་སྨན་བཅོས་བྱེད་སྟངས་དེ་ཚོ་ཡང་ནད་པ་ལ་ཡང་སྐད་ཆ་ག་འདྲ་བཤད་དགོས་ཡོད་མེད། འོ་དེ་སྦྱོང་བརྡར་བྱེད་དགོས་ཁོ་ཚོ་སྣ་སྨན་དང་དེ་དུ་ཟངས་བུམ་རྒྱག་སྟངས་དང་རེད་ཁབ་ག་འདྲ་རྒྱག་དགོས་ཡོད་མེད། ཨ་ནི་ནད་ག་རེ་ནད་པའི་གི་ད་ལྟ་གསང་མིག་དེ་ཚོ་འཚོལ་སྟངས་ཡོད་ར། གསང་དེ་ཚོ་ག་བ་ག་བ་རྒྱག་དགོས་མེད་འོ་དེ་ཚོ། ཚང་མ་སློབ་ཕྲུག་རེད། ད་ཁོང་ཚོ་ཐོན་ཚར་ར་སྨན་པ་ཆགས་ཚར། ད་དེ་ཚོ་ད་ལྟ་ཉམས་གསོ་འགྲོ་བསྡད་འགྲོ་བཞིན་པའི་སྒང་རེད། ཁོང་ཚོ་གཞུང་ནང་ལ་བྱམས་བརྩེ་དང་རྩུབ་དཔྱད་ལབ་ནས་དབྱེ་བ་གཉིས་ཕྱེ་བ་ར། བྱམས་བརྩེ་ནང་ལ་ད་ལྟ་དུགས་ལུམས་བྱུག་པ་སྣུམ་བཅོས་བྱེད་ཀྱི་རིགས་དེ་ག་བྱེད། རྩུབ་དཔྱད་ནང་ལ་ད་ལྟ་གཏར་སྲེག་བྱུག་པ་ལབ་ར་གཏར་སྲེག་བྱུག་པ་ལབ་ར། གཏར་དང་སྲེག་རྒྱག་ཡ་དང་ཁྲག་གཏར་ཡ་ལ་སོགས་པ་དང་མེ་བཙའ་རྒྱག་ཡ་དང་ཤུགས་ཆེན་པོ་དེ་ཚོ། ད་ནད་པས་བྱམས་བརྩེ་གི་དཔྱད་མ་ཕན་པ་བྱས། ཨ་ནི་མཐའ་མ་དེ་ལ་ཨ་ནི་རྩུབ་དཔྱད་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཡོད་ར། དེ་དུས་དུས་བྱེད་བར་ད་ཡིན་ནའི་སྐབས་སུ་བབས་པའི་ང་ཚོ་དེ་རྩུབ་དཔྱད་བྱེད་བྱེད་བར་ད་ཡིན་ནའི་ད་ལྟ་ཅ་ལག་ཁ་ཤས་ཤིག་འདུག་འདི་སྣུམ་བཅོས་བྱེད་ས་རེད། ད་ལྟ་ཤི་རོ་དྷ་ར་ལབ་ར་ཕྱི་ལུགས་ཀྱི་ད་ལྟ་དེ་ཤུགས་ཆེན་པོ་བེད་སྤྱོད་བཏང་གི་ད་སྣུམ་བཅོས་བྱེད་ས་ཤི་རོ་དྷ་ར། རླུང་གི་ནད་གཞི་དང་དེ་འདྲ་ཡོད་པ་དེ་གང་ཤར་བྱས་སྣུམ་ཚ་བོ་བཟོས། འདི་སྣུམ་བཅོས་བྱེད་ཡ་དང་དེ་འདྲ་ར། ཕ་གི་འདི་གཙོ་བོ་དེ་གཞང་འབྲུམ་གྱི་ཆེད་དུ་རེད། འོ་དེ་ལ་སྨན་བླུགས། སྨན་ཁོ་རང་ལ་གང་ལྟར་ནད་གཞི་ལ་དཔག་པའི་སྨན་དེ་བླུགས་ར། འོ་དེ་ཡ་ཚ་གྲང་བསྒྲིགས། ཚ་པོ་བཏང་བྱས་ཕ་གི་དེ་ཁ་ཕྱེ་བས་ན་དེ་མ་རླངས་པ་ཐོན་ཡོང་ར། འདུག་བཞིན་དེ་ལ་བསྡད་བྱས་ལྷོད་ལྷོད་བྱས་སྐར་མ་ག་ཚོད་སྒྲིག་དགོས་ཡོད་མེད། སྐར་མ་10 15 20་ར། དེ་ལ་ལྟ་གི་དེ་གི་ཚ་གྲང་བརྒྱབ་ནས་འགྲིག་གི་ཡོད་རེད། དེ་འདྲ་ཞིག་ར། དེ་འདྲ་འདི་སྣ་སྨན་བཏང་ས་རེད། ང་ཚོ་ད་ལྟ་ལས་ལྔ་ཡི་ནང་ལ། ད་ལྟ་འདི་ག་ཚོད་རེད། སྔོན་འགྲོ་སྣུམ་ཆོས་བཤལ་སྐྱུག་སྣ་སྨན་བྱམས་བརྩེ་ནི་རོ་ཧ་ཟེར་བ་ར། ད་རེས་རིན་པོ་ཆེ་བྱམས་བརྩེ་བཏང་གནང་རོགས། འདི་ད་ལྟ་སྣ་སྨན་ཟེར་རེད། སྣ་སྨན་དང་ད་ང་ཚོ་སྣ་སྦྱོང་ལ་བཏང་དེ་འདྲ་ཡོད་ར། འདི་གང་སྣ་སྨན་བཏང་ཡོད་ར། འདི་རྐུབ་བཀྱག་འདི་འདྲ་བྱེད་དགོས་ན། ད་ལྟ་འདི་ཡང་མ་ཉེ་དུས་ཡང་ལྟོ་ཤེས་མ་བཏང་ཡོད་ར། དེ་བཞིན་དེ་བཞིན། ཨ་ནི་འདི་ཡར་བཏང་ཡོད་རེད། གལ་སྲིད་ཡང་སྐབས་རེ་ང་ཚོ་སྒོ་འདི་ཡར་ཐུར་ལ་མ་དཔྱངས་པ་ཡིན་ན་སྨན་ཏག་ཏག་ཡར་འགྲོ་མ་རེད་བ། སླེབས་དེ་ཡིན་དུས་མར་ཡར་ཐུར་ལ་དཔྱངས་དགོས་དང་། སྐབས་རེ་རྐང་པ་འདི་ཡང་ཡིན་ན་ཡར་འགྲོ་བཞིན་ཡར་བཀྱག་ཡོད་ར། དུ་བླངས་དེ་འདྲ་རེ་ཞིག་རེད། ནད་པ་ཁོ་རང་ཡང་དུ་བཞིན་བདེ་པོ་ཡོང་ཡ་ཆེད་དུ་རེད། ཨར་ཆེ་དེ་ད་དུ་ཟིན་ནས་ཡང་འདི་ང་ཚོ་ད་བེད་སྤྱོད་མང་པོ་བཏང་དགོས། སྐབས་རེ་ག་རེ་ཟེར་དགོས་རེད། ད་ངའི་སྔོན་མ་རོགས་པ་མང་པོ་ར། ད་ཁོང་ཚང་མ་ཡར་མར་ཕེབས་ཚར། དེ་ཚང་མ་ང་ཚོས་བྱེད་ཡོད་རེད། དེ་ད་ང་ཚོ་གཞུང་གི་ནང་ལ་བྱ་རེད་ལབ་ཡོད་དེ། ད་དེ་སྐྱེས་པ་དེ་ཚོ་ཤུགས་ཆེན་པོ་ན་ཨ་ནི་མཁལ་འགྲམས་དང་མཁལ་འབྲུམ་དེ་འདྲ་ཆགས་པ་ཡིན་ན་ཨ་ནི་དྲོད་བཅོས་དེ་འདྲ་བསྟེན་འོང་ན་དྲོད་ཚ་པོ་བཟོས་ཨ་ནི་དེ་སྦྱར་ཨ་ནི་རླངས་པ་བཏང་ར། དེ་གསེར་ཁབ་རེད། གསེར་ཁབ་རེད། རེད། ཨ་ནི་ལ་ཁྱོན་ལ། རེད། དེ་གང་དེ་ཡང་། 2019་བྱས། ཨ་ནི་20ནས་21བར་རེད་ད། ནས་དེ་དུས་ང་ཚོ་ནད་པ་འདི་དང་འདི་སྐབས་སུ་ནད་པ་ཏོག་ཙམ་ཉུང་བ་ཡོད་རྒྱུར་ཁ་ཅིག་ན་ན། ད་ལྟ་ཏོག་དབྱིབས་ནད་རིམས་འདི་འགོ་བཙུགས་དུས་ར་དེ་དུས་སྒོ་ཕྱེ་ཡོད་མ་ར་སྨན་ཁང་འགྲོ་བཞིན་ར། ཨ་ནི་འདི་རྗེས་ལ་ཨ་ནི་ཝེབ་གཉིས་པ་ལབ་ར། རླབས་གཉིས་པ་དེ་ལ་ནི་ང་ཚོ་དེ་ཝཱ་ར་ཎ་སི་ལ་ཡང་ཛ་དྲག་པོ་ཅིག་ཆགས་ཡོད་ར། འོ་དེ་དུས་ང་ཚོ་གི་ལས་བྱེད་ཡིན་ནའི་ཁ་ཤས་དགོངས་པ་རྫོགས་ཡོད་རེད། དེ་དུས་ང་ཚོ་འདུག་བྱས་ནས་ཡང་ཟླ་བ་བཞི་འགྲོ་བཞིན། ད་ཕལ་ཆེར་ཧ་ལམ་ལོ་གཅིག་འགྲོ་བཞིན་ད་ནད་པ་ནང་ལ་ལྟ་ཡོད་མ་རེད། ཡིན་ནའི་ང་ཚོ་ནང་གི་ལས་བྱེད་དང་སློབ་ཕྲུག་དང་དེ་ཚོ་ལ་ཡང་སྨན་བཅོས་བྱེད་ཡས་ཀྱི་འགྲོ་ཟེར། འདི་ཉིས་སྟོང་ད་ཡང་ག་ལེ་ག་ལེ་རིམ་པས་ཡང་ནད་པ་དེ་ཚོ་ཡང་ནང་ལ་ཡོང་འགྲོ་བཞིན་རེད། ཁྱོན་བསྡོམས་དེ་གམ་རེད། ང་ཚོ་ནད་པ་སླེབས་རྒྱུ་འདི་ལོ་2023་དེ་གི་རེད། ད་24་ད་ལོ་བྱ་རྒྱུ་རེད། ད་ལྟའི་ཆ་ལ་24་ནང་ལ་ང་ཚོ་ཉུང་མཐའ་ལ་ད་3000 4000་ད་མང་ང་རྒྱག་གི་འདུག་ར། ད་ལྟ་བེད་མང་ང་རྒྱག་བཞིན། འདི་ང་ཚོ་ད་ལྟ་སློབ་གྲྭ་ཕྲུ་གུ་དེ་ཚོ་སློབ་ཕྲུག་དང་དེ་འདྲའི་ཡང་རྡོ་རྗེ་གདན་རེད། ལྡེ་ར་ལྡུན་དུ་ལ་ཁོ་རང་ཚོ་ཡང་མེ་ཌི་ཀལ་ཀེམ་ཡོད་ར། ཨ་ནི་རིན་མེད་ཀྱི་སྨན་བཅོས་ཀྱི་ཡང་འགྲོ་བཞིན་ནས་ཕེབས་རྒྱུ་དེ་ཚོ་གི་གྲངས་ཐོ་འགྲོ་བཞིན་རེད། ག་བ་ག་བ་ལ་སྨན་བཅོས་བྱས་ཡོད་མེད་དེ་ར། རེད། ད་ང་ཚོ་ཡང་སྔོན་མ་ཡིན་ན་བུ་གཅིག་བུ་མོ་གཅིག་ཡོད་ར། ང་ཚོ་དེ་ནང་སྡེ་ཚན་ནང་ཨ་ནི་ཁོ་རང་ཨེམ་ཆི་ཉི་མ་ལ་རེད། ད་ལྟ་ཕྱི་དེ་ཕ་ཡིན། ཝཱ་ར་ཎ་སི་ལ་ཡ་ནི་མཐོ་རིམ་སློབ་གྲྭའི་ནང་ལོགས་ལ་གསོ་བ་རིག་པའི་སྨན་ཁང་ཆེན་པོ་ཞེ་པོ་བརྒྱབ་ཤག་ཨ་མ་མ་མ་དེ། བོད་བཟོ། བོད་བཟོ་གི་དབྱིབས་ཅན་ཡག་པོ་ཞེ་པོ་བཟོས་ཤག་སྟེ། ད་འདི་ནང་ལོགས་ལ་ཡ། ད་གསོ་བ་རིག་པའི་བཅོས་ཐབས་ད་ག་རེ་ཡོད་པ་ཆ་ཚང་འདི་ནང་ལ་ནས་ད་ལག་བསྟར་གནང་ཡ་ལ། དེ་འདྲའི་འཆར་གཞི་དེ་འདྲ་ཡོད་ས་རེད། ཨ་མ་རྫིག་པོ་ཞེ་པོ་བརྒྱབ་ཤག་སྟེ། བཟོ་ལྟ་སྙིང་རྗེ་མོ་ཞེ་པོ་བརྒྱབ་ཤག་འོ་ད་དེ་དངོས་གནས་ཁོ་རང་། ཐོག་བརྩེགས་གཅིག་གཉིས་གསུམ་བཞི་ལྔ། གསོ་བ་རིག་པའི་སྨན་ཁང་གི་ད་རྒྱལ་སྒོ་དེ་ནས་ཡར་རེད་དོ། འདི་འོ་ཞུ་ཟེར་ཏེ་སྨན་ཁང་། ཨ་མ། ཨ་མ་ལྷན་རྒྱས་ཟེར་ཡ་ད་འདི་1984 85ཞིག་ཡིན་བསམས། དེ་ལ་སྐུ་མདུན་དུས་འཁོར་དབང་ཆེན་གནང་ཟེར་གི་ད་ཕོ་བྲང་། ད་ལྟ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་གི་འདི་རྒྱབ་དེ་དང་ད་ག་རང་འདུག་དུས་འཁོར་དབང་ཆེན་གནང་སའི་ཕོ་བྲང་དེ་འདུག་འདི་གི་འགྲམ་ད་ག་རང་རེད་ཤག་སྟེ། གསོ་བ་རིག་པ་སྨན་ཁང་ད་རྗེས་མ་ཆེན་པོ་ཞེ་པོ་ཆགས་ས་དེ་ལ།